ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་ད་ལྟ་སྲིད་སྐྱོང་གི་ད་འོས་བསྡུ་འདི་དུས་སླེབས་འགྲོ་ཡོད་དུ་རོ། ཨ་ནི་ད་ཚང་མ་ད་ཁ་ལོར་ད་འཁྲུག་བསྡད་ཤག་ལབ་ར། འཁྲུག་བསྡད་ཤག་ལབ་ན་ད་མ་འགྲིག་རོ། ད་བི་ཟི་རེད་ཤག་ད་ཚང་མ་རོ། ག་བ་ལྟ་ནས་སྤྱི་ཚོགས་ག་བ་ལ་ལྟ་ནས་ད་ང་སྲིད་སྐྱོང་འདི་ལ་བླུག་གི་ཡིན། ང་འདི་ལ་རྒྱབ་སྐྱོར་ཡོད། ཨ་འདྲ་ལབ་མཁན་རྐྱང་རྐྱང་རེད་ཤག་རོ། ཨ་ནི་དྲ་རྒྱ་གི་སྤྱི་ཚོགས་ནང་ལྟ་ནས་འདྲ། ང་རང་ཚོ་དངོས་ཡོད་རོ། ཨ་ནི་སྤྱི་ཚོགས་ནང་ལ་ཡིན་ནའི་རོ། ག་བ་ལྟ་ནས་ད་ད་ག་རང་ག་ལ་སྐད་ཆ་བཤད་མཁན་ཨ་འདྲ་རྐྱང་རྐྱང་ཡིན་དུས་རོ། ཨ་ནི་ང་རང་འདི་ནང་ལ་ཚུད་བསྡད་ཡོད་རེད་ད། ཨ་ནི་ད་སེམས་འཚབ་སྐྱེ་གི་སྐད་ཆ་ཅིག་ག་རེ་རེད་ཤག་ལབ་ན་རོ། ཁ་སང་ངའི་རོགས་པ་ཅིག་འདུག་འདུག་ཅིག་ག་རེ་བཤད་རག་སོང་རོ། ཁོ་རང་གིས་སྐད་ཆ་བཤད་ལ་ག་རེ་ལབ་སོང་ལབ་ན། ད་ལྟ་ང་ཚོ་བར་གནས་ཀྱི་ད་ཕེན་སི་ལབ་ར། ད་རྒྱབ་སྐྱོར་བ་ལབ་ར། བར་གནས་སུ་གང་ཅིག་ལ་ད་རྒྱབ་སྐྱོར་མ་བྱེད་མཁན་ལབ་ར། ཁོ་རང་གཉིས་ཀ་ལ་རྒྱབ་སྐྱོར་མ་བྱེད་མཁན་འདྲ་ཡོད་ར། ཁོ་ཚོ་གི་བསམ་ཚུལ་ལ་ག་རེ་འདུག་ལབ་བྱས། ཁོ་ཚོ་གིས་ད་སུ་ལ་འོས་བླུག་གི་ཡོད་ན་ལབ་བྱས། འོ་འདི་ག་ལ་ང་ཚོ་སྐད་ཆ་བཤད་དུས་ཏག་ཏག་ནི་ངའི་རོགས་པ་དེ་གིས་ལབ་སོང་། ཁོ་རང་འདི་ཀ་ལབ་ཧའུ་སི་ལབ་ཅིག་ཡོད་ས་རེད་རོ། ཨེབ་ཅིག་ཡོད་ས་རེད། ད་འདི་ནང་ལ་ད་གཞོན་སྐྱེས་ཁག་མང་པོ་ཞེ་པོ་ཅིག་སྐད་ཆ་བཤད་ཀྱི་ཡོད་ས་རེད། ཁོ་རང་ཚོ་ཕར་ཚུར་ད་ག་ས་ཁ་ལོ་རེད། ད་དུས་ཚོད་མ་ཁེངས་ལབ་ཀྱི་རེད་བ། འདི་སྐད་ཆ་བཤད་མཁན་བཤད་ས་ས་ཆ་ཅིག་ཡོད་ས་རེད། པི་ལེཊ་ཕོམ་ལབ་ཀྱི་རེད་བ། འོ་འདི་ནང་ལ་སྐད་ཆ་བཤད་དུས་ཁ་སང་སྔོན་མ་དེ་ཁོ་རང་གིས་ལབ་ཡ་ལ་རོ། ཁོ་ཚོ་གཞོན་སྐྱེས་དེ་ཚོ་གིས་ཨེ་འདྲ་ལབ་ཀྱི་འདུག་ཟེར། ད་ཡུ་ཊུབ་པར་ཁ་ཤས་ཀྱི་མིང་འདོན་གྱི་འདུག་ཟེར་བ། ཨ་ནི་ད་འདི་ན་ད་ངེད་ཀྱི་མིང་མ་འདོན་ཡ་བྱེད་རོ། ཁ་ཤས་ཀྱིས་ག་རེ་ཟ། སྲིད་སྐྱོང་ད་ག་རང་ཐོབ་ཀྱི་རེད་ལབ་ནས་རོ། ད་ག་རང་ཐོབ་ཀྱི་རེད་ལབ་ནས་100%ཁ་ལོ་རེད་ད། མཚན་རྟགས་རྒྱག་དགོས་ལབ་མཁན་ཨེ་འདྲ་འདུག་ལབ་ཀྱི་འདུག་ར། ཁོ་རང་ཚོ་སྐད་ཆ་བཤད་བྱེད་ར། ཨེ་འདྲ་ལབ་ཀྱི་འདུག་ཟེར་ར། ཨེ་འདྲ་འདི་གམ་གྱི་གདེང་ཚོད་བྱེད་ཀྱི་འདུག་ང་ཚོ་ཚང་མ་རུབ་རྒྱག་བྱེད། ག་ལེར་ད་ཨོ་པོ་ཟིང་པར་ཊི་ལ་བླུག་དགོས་ལབ་བྱོས། ཨེ་འདྲ་འདུག་ཁོ་ཚོ་གི་ད་ཁ་ཅིག་ལབ་ན་ཁོ་གི་ད་འདི་ཁོ་ལ་རྗེས་ལ་མིམ་བཟོ་དགོས། ཁོ་ལ་ཊོལ་བྱེད་དགོས་ལབ་བྱོས་ཡ། ཨེ་འདྲ་འདུག་སྐད་ཆ་འདུག་ར། སྐད་ཆ་གོ་ཡ་འདུག་ར། ད་འདི་དངོས་གནས་ཁོ་རང་ཉིད་ཀྱི་ནོར་གོ་རེད་དྲན་གྱི་འདུག་ད་གཞོན་སྐྱེས་ཁག་ལ་ཡོད་དུ་ནིའུ་ཊྲལ་དེ་ཚོ་ལ་ཡོད་ད། ཨ་ནི་ནིའུ་ཊྲལ་དེ་ཚོ་གི་བསམ་བློ་ད་མི་གཅིག་གི་སྐད་ཆ་བཤད་སྟངས་ལྟ་ར་བ། མི་གཅིག་གི་སྐད་ཆ་བཤད་སྟངས་ལྟ་བྱས་ཁྱོད་རང་ཚོ་གི་འོས་དེ་འདུག་ཅིག་ད་ཀྱག་ཀྱག་བྱེད་བྱེད་ད་འཕྲོ་བརླག་བཏང་ན། ངས་ནོར་གོ་རེད་དྲན་གྱི་འདུག་ད་ཁྱོད་རང་ཚོ་ད་འདོད་པ་ཁེངས་ཡོང་ར། ཁྱོད་རང་ཚོ་མི་མང་པོ་ཅིག་ལ་ད་ཏོག་ཙམ་སྣང་མེད་ཤོར་བྱེད་ར། ཀུལ་ཚ་ཏོག་མཐོང་བྱེད་ར། ཨ་ནི་ད་ཅིག་ཡོད་ར། མི་དེ་ལ་མ་དགའ་བྱས། ཨ་ནི་སྲིད་སྐྱོང་གཞན་པ་ཅིག་ལ་ཁྱོད་རང་ཚོ་གིས་འོས་བླུགས་པ་རེད་ཅེ་ཡིན་ན། འདི་འདྲས་ནོར་གོ་རེད་དྲན་གྱི་འདུག་ངེད་ཀྱི་ཡོད། འོ་འདི་ངེད་ཀྱི་ཞུ་འདོད་བྱུང་སོང་། གཙང་མ་གཙང་རྐྱང་ཞུ་འདོད་བྱུང་སོང་། ག་རེ་བྱས་ནོར་གོ་ལབ་ན། གལ་སྲིད་ཁྱེད་རང་གི་འོས་དེ་ཡ་སྣང་མེད་སྒང་ནས་མི་གཅིག་ལ་ཡ་མི་གཅིག་གི་སྐད་ཆ་བཤད་སྟངས་ཁྱེད་རང་མ་དགའ་བྱེད་ར། ཨོ་ཝར་ཀོན་ཕི་ཌེན་སི་མཐོང་བྱས་ཁྱོད་རང་གི་ཁོ་ལ་མ་དགའ་བྱས་ཁྱོད་རང་གི་འོས་རྦད་ཁོ་རང་བསམ་བློ་མ་བཏང་བྱས་བླུགས་པ་རེད་ཅེ་ཡིན་ན། ཁྱོད་རང་གི་ཁྱོད་རང་ཀྱག་ཀྱག་ཆེ་བ་གཅིག་པུ་མ་རེད། ད་ཁྱོད་རང་གི་བོད་མི་སྒྲིག་འཛུགས་བྱས། ཨ་ནི་སྐུ་མདུན་ལ་དངོས་གནས་ཁོ་རང་ཁྱོད་རང་ཚོ་གི་མཚན་སྨད་ཞུ་བ་ལྟ་བུ་རེད། ད་འོ་འདི་མཁྱེན་པ་གནང་རོགས་བྱེད་ལབ་རོ། ག་ཅི་ལབ་ན་ང་ཚོ་སྒང་ལ་སྲིད་སྐྱོང་སུ་འདྲ་ཅིག་ཡིན་ནའི་རོ། ཡག་པོ་ཅིག་རོ། བོད་སྤྱི་པའི་དོན་དུ་བསམ་བློ་བཏང་མཁན་རོ། ཨ་ནི་སྐུ་མདུན་གྱི་བཀའ་སྒྲུབ་མཁན་རོ། ཨེ་འདྲ་ཅིག་དགོས་ཀྱི་ཡོད་དུས། ཨ་ནི་ཁྱོད་རང་ཚོ་གི་བསམ་བློ་མ་བཏང་བྱས་ཀྱག་ཀྱག་བྱེད་བྱེད་ལས་ཞོ། ངས་ཀྱག་ཀྱག་བྱེད་ནས་ལས་ཡོད། ད་དེ་མིན་ཁྱོད་རང་ཚོ་གི་འོས་སུ་འདྲ་ལ་བླུགས་ན་འགྲིག་རེད། ད་ལྟ་བ་མཐུན་མ་མཐུན་ལས་ད་ང་ཚོ་ཡོང་རྐྱང་བྱེད་ཀྱི་རེད་རོ། འོ་འདི་ཞུ་འདོད་བྱུང་སོང་ར། ང་འདི་སེམས་འཚབ་དཔེ་ཆེན་པོ་སྐྱེས། ཁ་སང་ནས་ང་བསམ་བློ་ནང་འཁོར་དུས་ད་བརྙན་ཐུང་ཅིག་བཟོ་དགོས་ཡོད་བཟོ་དགོས་ཡོད་བཟོ་དགོས་ཡོད་ལབ་བྱེད་ར། ད་མ་བཟོ་ག་བྱེད་ན་ཡང་ཕྱི་དྲགས་ས་རེད་ར། འོ་འདི་གི་ད་གཞོན་སྐྱེས་རྣམ་པ་ཚོ་ལ་ཡོད་རེད། ནིའུ་ཊྲལ་ཡིན་མཁན་དེ་ཚོ་ལ་ཡོད། ད་ཁྱོད་རང་ཚོ་དྲ་རྒྱ་འགྲོ་དམིགས་བསལ་སུ་གང་ཅིག་བཏང་བ་མ་རེད་ར། ད་དྲ་རྒྱ་ནང་ཁ་ཤས་ཆབ་སྲིད་རྩེད་མཁན་འདྲ་སླེབས་ཀྱི་རེད་ད། རྐང་བརྟེན་ནས་ར། རྐང་བརྟེན་ནས་དེ་མི་ཞིག་གི་མིང་ནག་པོ་བཟོ་ག་སླེབས་ཀྱི་རེད། ཁ་ཤས་ཀྱིས་ཡ་བཟོ་སྟངས་ནག་པོ་བཟོ་སྟངས། ད་དེང་སང་ཆབ་སྲིད་རྩེད་མཁན་ཁ་ཤས་ཀླད་པའི་ཐོག་ལ་བསམ་བློ་བཏང་ཐུབ་མཁན་ནི་དཔེ་མཁས་པ་འདྲ་མང་པོ་ཡོད་རེད། ད་སྐད་ཆ་བཤད་སྟངས་མཁས་པ་རེད་བ། ཨ་ནི་ཁ་ཤས་ཀྱིས་ཁ་ཤས་ནི་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱེད་རེད་བ། རྒྱབ་སྐྱོར་གྱི་རྣམ་པ་འགྲོ་ཡིན་མདོག་མདོག་བྱེད་ཡིན་ཕར་ཚུར་བརྡབ་དགོས་རེད་ད། ཨེ་འདྲ་འགྲོ་བྱེད་བྱེད། ཨ་ནི་ཨེ་འདྲ་བྱེད་སྲིད་ཀྱི་རེད་བ་ཡ། བྱེད་མ་སྲིད་པ་ཨེ་འདྲ་ག་ཡོད་མ་རེད་བ། འོ་འདི་གི་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱོས། ཨ་ནི་ད་ག་ཅིག་ཁྱོད་རང་ཚོ་གི་རྣ་བ་མ་འགྲོ་ར། མི་འདི་གི་གདེང་ཚོད་ར་རྣ་བ་མ་འགྲོ། འོ་འདི་གི་ང་ཡང་དཔེ་གཟབ་གཟབ་བྱེད་ཀྱི་འདུག་ང་ད་ལྟ་ངེད་ཀྱི་འོས་སུ་བླུག་གི་ཡོད་མེད་ཁྱོད་རང་ཚོ་སུ་གང་ཅིག་ལབ་ཐུབ་མ་རེད། ངས་སུ་ལ་བླུག་ར་བ་ཆེ་ན་དྲན་རོགས་བྱེད་དང་ངེས་པར་དུ་ར། ངེད་ཀྱི་འོས་སུ་ལ་བླུག་ར་ཚང་མ་ནོར་གྱི་རེད། 100%ནོར་གྱི་རེད་ར། འོ་འདི་ངས་མིང་དམིགས་བསལ་འདོན་གྱི་མི་འདུག་འདི་ལ་བླུག་གི་ཡིན། འདི་ལ་བླུག་གི་ཡིན། འདི་ཐོབ་ཀྱི་རེད་ལབ་ནས་ངེད་ཀྱི་དམིགས་བསལ་གྱི་ད་ལྟ་བར་དུ་ངས་འདོན་དགོས་མེད། འདོན་མ་དགོས་རྒྱུ་མཚན་ད་ག་ར་ག་ཅི་ལབ་ན་ང་ལ་ངེད་ཀྱི་སྔོན་མ་ནས་དྲན་གྱི་ཡོད། ཏག་ཏག་ཁོ་ར་ད་ལྟ་ཀླབ་ཧའུ་སི་ནང་སྐད་ཆ་འདི་བཤད་ཀྱི་འདུག་ལབ་དུས། ཨ་ནི་བསམ་བློ་བཏང་དང་རོ། ཀླབ་ཧའུ་སི་ནང་སྐད་ཆ་འདི་བཤད་ཀྱི་ལབ་དུས་ཡ། ཀླབ་ཧའུ་སི་དེ་འདུག་ཟེར་དུས་ཞེད་སྣང་ཚ་པོ་རེད་རོ། མི་དཔེ་མང་པོ། མི་བརྒྱ་ཕྲག་མང་པོ་འདུག་སེ་མཉམ་དུ་སྐད་ཆ་བཤད་ས་ཨེ་འདྲ་རུ་ཅིག་ཡོད་ས་རེད་ད། ང་འདི་ན་ང་ཅེ་འགྲོ་མྱོང་མེད་རོ། ངའི་རོགས་པ་གིས་ཤོག་ཤོག་འཛུལ་ག་ཤོག་དཔེ་སྐྱིད་པོ་ཡོད་རེད། ཊའིམ་པ་སི་ཡག་པོ་ཆགས་ཀྱི་རེད། ཨེ་འདྲ་ལབ་མཁན་ང་ལ་ཡ། རོགས་པ་དཔེ་མང་པོ་ཡོད། སྣ་མིན་སྣ་ཚོགས་ཀྱིས་ལབ་མྱོང་ང་ལ་ཡ། ཡིན་ནའི་ང་ཨེ་འདྲ་རུ་དགོས་མི་འདུག་ཡ། ཀླབ་ཧའུ་སི་རུ་སྐད་ཆ་བཤད་ས་ཨེ་འདྲ་རུ་དགོས་མི་འདུག་སྔོན་མ་ང་ཝི་ཅེཊ་ནང་ཟིང་བསླངས་ཚར་ཡིན། ཝི་ཅེཊ་ནང་ལ་བསྡད་ཡིན། ཨ་ནི་ད་ག་རང་ཡིན། That's it. ཨ་ནི་ཝི་ཅེཊ་དེ་ངས་མེད་པ་བཟོས་ཚར་ད། ད་ག་རང་རེད་ད། That's it ཡ། ཨ་ནི་ང་རང་གི་སྔོན་མ་དུས་ཚོད་ཅིག་ལ་ཡ། ཨེ་འདྲ་བྱས་ཚར་ད། ངས་འཁྲུག་པ་རུ་མང་པོ་བརྒྱབ་ཆོ་མེད་རྒྱུ་ར། དུས་ཚོད་མང་པོ་སྐྱེལ་ཚར་ད། ཨ་ནི་ད་ཡང་ཀླབ་ཧའུ་སི་ད་ག་རང་རེད་ད། འདུག་སེ་ད་ཡ་བྱེད་མ་བྱེད་ཝི་ཅེཊ་གི་འགྲོ་འགྲོ་ཡིན་ས་ད། གུ་རུབ་ཅེཊ་འགྲོ་ཡ། ཨེ་འདྲ་འགྲོ་ཁོ་རང་ཚོ་ཨོན་ལའིན་སྐད་ཆ་བཤད་ས་རུ་ཅིག་འོང་དེ་གི་གཟབ་གཟབ་གནང་རོགས་བྱེད་ལས། ད་གཞོན་སྐྱེས་ཁག་ཡོད་ད། ཀླབ་ཧའུ་སི་ནང་ཡོད་མཁན་ད་སྐད་ཆ་འདྲ་བཤད་མཁན་ཡོད་ར། དམིགས་བསལ་གྱི་ཡོད། འོང་དེ་ཚོ་བསམ་བློ་བཏང་དགོས་ར། ད་ཁྱོད་རང་ཚོ་གི་འོས་གཅིག་ཅིག་ཡོད་ར། འོང་དེ་དཔེ་གལ་ཆེན་པོ་རེད་ད། ངས་ལབ་ཀྱི་འདུག་ཨེ་འདྲ་ཆོ་མེད་རྒྱུ་བླུག་པ་ལས་ཁྱོད་རང་ཚོ་མ་བླུག་ན་དྲག་ལབ་ཀྱི་འདུག་ད་ག་རང་རེད་ད། ཨ་ནི། ཁྱོད་རང་ཚོ་རོ། ཨ་ནི་རྗེས་ལ་ཨེ་འདྲ་བྱེད་བྱེད་རོ། ཨ་ནི་ཡང་རྗེས་ལ་དར་ཆ་འཁྱེར་རོ། ཨེམ་བེ་སི་ཌར་ངུ། རང་བཙན་གཙང་མ་ཡིན་ལབ་ཅིག་ངུ་ཕྱིན་ན། ད་འདི་འདིར་དང་དངོས་གནས་ཁོ་རང་སྨྱོ་རྟགས་རེད་ད། སྨྱོ་རྟགས་མགོ་ཚོས་ཀྱི་རེད་བ། ཨ་ནི་སྲིད་སྐྱོང་ལས་དེ་ཁྱོད་རང་ཚོ་གི་འོས་བླུག་དུས་ཙམ་པ་བསམ་བློ་ཡག་པོ་ཅིག་རོ། ཞིབ་དཔྱད་ཡག་པོ་ཅིག་དེ་མིན་ཁྱོད་རང་ཚོ་ད་ཚོད་ལ་མ་ཚོད་ལ་ཡ་ཨེ་འདྲ་འདྲ་བོ་ཡིན་ན། ངས་སྔོན་མ་ནས་ལབ་ཚར། མ་བླུག་ན་དྲག་རོ། མི་ནོར་བ་ཅིག་ལ་བླུག་པ་ལས་འོས་མ་བླུག་ན་དྲག་མི་ནོར་བ་ལ་ནི་ད་ནོར་གྱི་འགྲོ་དམིགས་བསལ་ཡོད་མ་རེད་རོ། ད་ངེད་ཀྱི་སྐད་ཆ་དང་འགྲིག་མ་འགྲིག་ཨེ་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་ད་ཁྱོད་རང་ཚོ་གི་མགོ་མ་ཚོས་ན་ལེགས་རོ། ད་མགོ་མ་ཚོས་ན་ཁྱོད་རང་ཚོ་འོས་ད་ག་འཕྲོ་བརླག་བཏང་བ་ལས་ད་རོ། མ་བླུག་ན་དྲག་མ་རེད། འོང་དེ་གི་གཅིག་གི་ཞུ་འདོད་བྱུང་སོང་རོ། འདི་གི་ང་དངོས་གནས་ཁོ་ར་སེམས་ཁྲལ་ཡོད་ལངས་སོང་། སྔོན་མ་ནས་རོ། སེམས་ཁྲལ་ཡོད་ལངས་སོང་། འདི་ཡོད་རེད་ད། སྙིང་རྗེ་གཞོན་སྐྱེས་ལ་ས་ར་སྙིང་རྗེ་ཁག་ད་ཁག་ཡོད་མ་རེད་ད། ཁོར་ཡུག་ཁོ་ར་རོ། ཨ་ནི་ཁག་ཡོད་མ་རེད། འགྲིག་འགྲོ་རེད་ལབ་ཡ་ཡོད། ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད་ད། ཕུགས་རྒྱང་རིང་པོ་བསམ་བློ་བཏང་། སྐུ་མདུན་གྱི་བཀའ་བརྩི་མཁན་རོ། སྐུ་མདུན་གྱི་དགོངས་པ་གཞིར་བཟུང་། ཨ་ནི་ལམ་ལ་འགྲོ་མཁན་རོ། སྐུ་མདུན་གྱིས་གང་གསུངས་པ་འདི་ལ་ལགས་སོ་ལགས་སོ་ལབ་ནས་ཡོད། བྱེད་མཁན་ཅིག་དགོས་རེད་ད། དེ་མིན་ནོ། སྐུ་མདུན་ཁྱོད་རང་ནོར་རེད་ལབ་ཡ་ཡོད། ཨེ་འདྲ་ལབ་མཁན་ཡིན་ཟེར་ན་དཀའ་མོ་རེད་ད། ག་ཅིག་ལབ་ཀྱི་ཡོད་ལབ་ན་ངེད་ཀྱི་ཡོད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་བོད་མི་སྒྲིག་འཛུགས་ཅིག་བཙུགས་འདུག་ཚགས་ཚུད་པོ་རོ། ལུང་པ་གཞན་དང་མ་འདྲ། འདྲ་འདྲ་ནང་ནས་མ་འདྲ། ཚགས་ཚུད་པོ་ཡག་པོ་འགྲོ་དགོས། སྐུ་དྲིན་གཙོ་བོ་དེ་སུ་རེད། ཨ་ནི་སྐུ་མདུན་རེད་བ། ད་དེ་ཚང་མས་ད་ལབ་དགོས་ཅིག་ཁྱབ་ཁོངས་མ་རེད། ཡིན་པ་ནས་ད་ངེད་ཀྱི་བསྐྱར་དུ་ངེད་ཀྱིས་གསལ་བཤད་བྱེད་ཀྱི་ཡོད་རེད་བ། ཁ་ཤས་མགོ་ཚོས་ཀྱི་མི་འདུག་འོས་ལབ་ཟེར་ན་ད་ག་ཞིག་ཡོད། ཀྱག་ཀྱག་བྱེད་ཅིག་ཡུ་ཊུབ་པར་ཁ་ཤས་ཀྱི་གདོང་ལྟ། ཁ་ཤས་ཀྱིས་ཨོ་ཝར་ཀོན་ཕི་ཌེན་སི་བྱེད་ཀྱི་འདུག་ལབ་བྱེད་རོགས། ཁོ་ལ་ཨ་གེན་སི་འགྲོ་གི་ལབ་བྱེད། ཨ་ནི་ཨེ་འདྲ་བྱེད་ཀྱི་ལབ་ན་ཡང་འདི་ནོར་གོ་རེད་ད་ཡ། ཁྱོད་རང་ཚོ་ཡང་བསམ་བློ་བཏང་རོགས་བྱེད་རོགས། འོན་ཏེ་ངེད་ཀྱི་ད་ལྟ་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་ཡིན་རོགས། ཨ་ནི་སྐུ་མཁྱེན་རོགས། གཞོན་སྐྱེས་རྣམས་སྐུ་མཁྱེན། བསམ་བློ་ཡག་པོ་བཏང་རོགས་བྱེད་རོགས། དཔེ་གལ་ཆེན་པོ་རེད་ད། ཁྱོད་རང་ཚོ་ཤེར་བྱེད་ཀྱི་ཡོད་ཨིན་སི་ཊ་གྷ་རམ་ནང་ལ་རོགས། རིལ་སི་དང་དེ་ཚོ་ཤེར་བྱེད་ཀྱི་ཡོད་ང་ཚོ་བོད་དོན་ཐོག་ལ། འོ་དེ་གཅིག་པ་གཅིག་རྐྱང་རེད་ད། དཔེ་གལ་ཆེན་པོ་རེད་ད། ད་ག་ཞེ་ཆོབ་ཚ་བོ་བྱས་ནས་ཡོད། ཨ་ནི་ཁྱོད་རང་ཚོ་གི་མི་གཅིག་ལ་ཀྱག་ཀྱག་བྱེད་ཀྱི་ལབ་ཀྱི་སྲིད་སྐྱོང་ཨ་འདྲ་སྐྱོ་པ་རེད་ཅེ་ན། ཨ་ནི་ང་ཚོ་བོད་གཞུང་བྱེད་ར། འོན་ཏེ་ཆབ་རིག་གི་རན་བྱེད་ཀྱི་རེད་ད། རན་བྱེད་ཀྱི་རེད་ད། ཨོ་ཡ། ཆབ་རིག་གི་རན་བྱེད་ཟེར་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཏོར་གྱི་རེད་ད། འོན་ཏེ་ཧ་གོ་བ་བྱེད་རེད་ད་ཁྱོད་རང་ཚོ་ལ། འོན་ཏེ་ཞུ་འདོད་བྱུང་སོང་ལ། དམིགས་བསལ་གྱི་གཅིག་ཡོད་ར་ད། འོས་བླུག་ཆོག་མཁན་འདྲ་ཡོད་ར་ད། ལོ་ཆུང་ཆུང་ལོ་ན་ཆུང་ཆུང་སྙིང་རྗེ་ཁ་ཤས་ག་རེ་སྐུ་ཅིག་ཧ་མ་གོ་མཁན། ད་ལོ་ང་བླུག་ག་འགྲོ་ཡིན་ལབ་ཆོག་ཁ་ཤས་འདུག་ཡ། བུ་ཡ་རབས་ཀྱི་བི་ཌིའོ་བཟོས་སོང་། ང་བླུག་ག་འགྲོ་ཡིན་འགྲོ་ད། ད་ལན་ད་ང་བླུག་ཡིན་ལབ་ཡིན་འདྲ་མང་པོ་འདུག་ར། ཡིན་ན་ཡང་འོས་བླུག་རྒྱུ་དེ་ངས་སྔོན་མ་ནས་ལབ་ཡིན་ར། ཁྱོད་རང་ཚོ་མགོ་མ་ཚོས། ཁྱོད་རང་ཚོ་གི་ཨ་མ་པཱ་ལགས་ཀྱིས་བླུག་གི་འདུག་ངས་དེ་ཨ་ཁུ་ཨ་ཅག་གིས་ངའི་གྲོགས་པོ་གིས་ངའི་ཨ་ཅག་ཀྲ་ཤི་གིས་དེ་འདི་ལ་བླུག་ཡ་རེད་ཟེར། ང་ཡི་འདི་བླུག་ཡ་ལབ་ཟེར་ན། ཨ་ནི་དངོས་གནས་ཁོ་རང་ཁྱོད་རང་བོད་པ་ཡིན་པ་ངོ་ཚ་བ་རེད་ད། བོད་པ་ཡིན་པ་ངོ་ཚ། འོན་ཏེ་ཞུ་འདོད་བྱུང་སོང་ར། ད་ལན་འདི་ལ་བསམ་བློ་ཡག་པོ་ཅིག་བཏང་བྱེད་ར། ཨ་ནི་འོས་གཅིག་འདི། འོས་གཅིག་གཅིག་འདི་རེད་ད། དངོས་གནས་ཁོ་རང་གལ་ཆེན་པོ་རེད་ད། འོས་གཅིག་གཅིག་གལ་ཆེན་པོ་རེད། ཁྱོད་རང་ཚོ་གིས་གཅིག་དེ་འཕྲོ་བརླག་བཏང་ན་ཚར་ད། ངས་སྔོན་མ་ནས་ལབ་ཡོད་ར། ཁྱོད་རང་ཚོ་གལ་སྲིད་ངའི་འོས་གཅིག་དེ་གི་ཁྱད་པར་དམིགས་བསལ་ཤོར་མ་དྲན་ན། དུག་སྦྲང་མཉམ་དུ་ཁྱོད་རང་ཚོ་ཉལ་ཞིག་ལྟ་དེ་ར། འོ་འདི། འོན་ཏེ་སྐུ་མདུན་གྱི་འདིར་ད་དངོས་གནས་ཁོ་ར་གཏམ་བཤད་ཅིག་རེད། ཨ་ནི་ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ག་བ་དེར་སེམས་པ་བཟང་པོ་བྱེད། ཨ་ནི་སྐུ་མཁྱེན་ཁྱོད་རང་ཚོ་འོས་དེ་འཕྲོ་བརླག་མ་གཏོང་རོགས་བྱེད་ལབ་ཡིན་རོ། ད་ངེད་ཀྱི་སྐད་ཆ་འདི་ཡང་བསྐྱར་ཡང་བསྐྱར་དུ་ཆ་ཟེར་བ་ཡིན་ནའི་ཁྱད་པར་མི་འདུག་ཁ་ཅིག་ལ་འདི་ད་ག་རང་ཡིན། ད་ངེད་ཀྱི་སྐད་ཆ་བཤད་དགོས་དགོས་པ་རྒྱུ་མཚན་ཡོད་རོ། གཙོ་བོ་དེ་ག་རེ་ཡིན་ལབ་ན། ཁྱོད་རང་ཚོ་བསམ་བློ་གཅིག་སླེབས་ཡོད། ཡུ་ཊུབ་པར་མང་པོ་སླེབས་ཀྱི་རེད་ད། ཡུ་ཊུབ་པར་ཁྱད་མཚར་ཡིན་འདྲ་མང་པོ་སླེབས་ཀྱི་རེད་ད། ཁྱོད་རང་ཚོ་སྣང་བ་མ་འགྲོ་ན། ངས་ལབ་ཀྱི་འདུག་ངས་འོན་ཆེན་ལབ་པར་ངས་ཨེན་ཊར་ཊེན་མེན་ཊི་སྒང་ལེན་རོགས་བྱེད་ལབ་རྒྱུ་མཚན་ད་ག་རང་རེད་ད། ཡུ་ཊུབ་ནང་སླེབས་ཚར་ན་ཁྱོད་རང་ཚོ་དངོས་གནས་ཡིན་དགོས་ཁྱབ་ཀྱི་མ་རེད་ད། བུ་ཡ་རབས་ཡུ་ཊུབ་ནང་ལ་ཁྱོད་རང་ཚོ་ག་འདྲ་མཐོང་གི་འདུག་དངོས་ཡོད་ཀྱི་མི་ཚེ་ནང་རྦད་ཁ་ཁ་ཡིན་སྲིད་ཀྱི་རེད་བ། ཨ་ནི་ངེད་ཀྱི་སྟོན་རྒྱུ་དེ་ཚོ་ངེད་ཀྱི་ཀེ་རེག་ཊར་ཅིག་སྒང་ལ་སླེབས་བྱས་སྟོན་རྒྱུ་ཡོད་སྲིད་ཀྱི་རེད་བ། འོ་ནི་ཨེ་འདྲ་བསམ་བློ་བཏང་བ་ད་ག་དུས་ནས་བསམ་བློ་གཉིས་པ་ཅིག་བཞག་འོར་ད། ཨ་ནི་བུ་ཡ་རབས་ད་ག་རང་རེད་ལབ་ཆོག་བརྙན་ཐུང་ནང་ལ། ཨ་ནི་ཨེ་འདྲ་རེད་དྲན་ན་ད་ང་རྟག་པ་ངུ་ནས་ལེན་ད་ནི་རྟག་པ་ངུ་རོ་ལེན་ལབ་ཆོག་རྩེད་མོ་ལེན་ད། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་སྐུ་མཁྱེན་གོ་ངན་ཅིག་གོ་རོགས་བྱེད་རོགས། ཨ་ནི་འོས་དེ་འཕྲོ་བརླག་མ་བཏང་རོགས་བྱེད། ཚང་མ་ལ་ག་དུས་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།